ད་ཤོག་ལྷེ་41པ་ལ་གཟིགས་རོགས། 下面请看第41页。 བསླབ་ཚན་11པ། 第11课。 སྔོན་འཇུག་ཐོབ་པའི་འདོགས་ཅན་གྱི་ཡི་གེ། 能带前加字的系足字。 སྔོན་འཇུག་ག་ཕི་ཁ་དེ་མིན་གྱི་ད་པ་མ་འ་བཞི་ལ་འདོགས་ཅན་ཐོབ་པའི་ཡི་གེ་ཟེར། 前加字中，除噶字外，其余ད་པ་མ་འ四个字都能带系足字，因此就叫可带系足字的字。 གཅིག། སྔོན་འཇུག་བ་ཡིག་ཐོབ་པའི་འདོགས་ཅན་གྱི་ཡི་གེ་དགུ། 可加前加字吧的九个系足字。 བ་ཀ་ལ་བཏགས་བླ་ག་བླག། བ་ཀ་ལ་བཏགས་བླ་ག་བླག། བླག། བླག། བ་ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་བསྡུམ། བ་ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་བསྡུམ། བསྡུམ། བསྡུམ། བ་ར་ལ་བཏགས་རླ་གི་གུ་རླི་ང་བརླིང་། བ་ར་ལ་བཏགས་རླ་གི་གུ་རླི་ང་བརླིང་། བརླིང་། བརླིང་། བ་ས་ལ་བཏགས་སླ་བ་བསླབ། བ་ས་ལ་བཏགས་སླ་བ་བསླབ། བསླབ། བསླབ། བ་ཀ་ཡ་བཏགས་ཀྱ་ན་རོ་ཀྱོ་ན་བསྐྱོན། བ་ཀ་ཡ་བཏགས་ཀྱ་ན་རོ་ཀྱོ་ན་བསྐྱོན། བསྐྱོན། བསྐྱོན། བ་ག་ཡ་བཏགས་གྱ་གི་གུ་གྱི་ས་བགྱིས། བ་ག་ཡ་བཏགས་གྱ་གི་གུ་གྱི་ས་བགྱིས། བགྱིས། བགྱིས། བ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས། བ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས། བཀྲེས། བཀྲེས། བ་ག་ར་བཏགས་གྲ་ད་བགྲད། བ་ག་ར་བཏགས་གྲ་ད་བགྲད། བགྲད། བགྲད། བ་ས་ར་བཏགས་སྲ་གི་གུ་སྲི། བ་ས་ར་བཏགས་སྲ་གི་གུ་སྲི། སྲི། སྲི། ཚིག་གསར། 生词。 བ་ཀ་ལ་བཏགས་བླ་ག་བཀླག་པ། བཀླགས་པ། 读诵。 བ་ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་བསྡུམ། བ་ཅ་ན་རོ་ཅོ་ས་བཅོས། བསྡོམས་བཅོས། 和解。 བ་ར་ལ་བཏགས་རླ་གི་གུ་རླི་ང་བརླིང་པ། བརླིང་པ། 稳固。 བ་ས་ལ་བཏགས་སླ་བ་བསླབ། བ་ཡ་བཏགས་བྱ། བསླབ་བྱ། 教训。 བ་ཀ་བཀའ། བ་ཀ་ཡ་བཏགས་ཀྱ་ན་རོ་ཀྱོ་ན་བཀྱོན། བཀའ་བཀྱོན། 责骂。 བ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས་པ། བཀྲེས་པ། 饥饿。 བ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ན་བཀྲེན་པ། བཀྲེན་པ། 贫困。 མ་གི་གུ་མི་ག་མིག། བ་ག་ར་བཏགས་གྲ་ད་བགྲད། མིག་བགྲད། 瞪眼。 བ་ས་ར་བཏགས་སྲ་གི་གུ་སྲི། ཚ་ག་ས་ཚགས། སྲི་ཚགས། 节约。 གཉིས། སྔོན་འཇུག་ད་ཡིག་ཐོབ་པའི་འདོགས་ཅན་གྱི་ཡི་གེ་དགུ། 可加前加字ད的九个系足字。 ད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིས། ད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིས། དཀྱིས། དཀྱིས། ད་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་བགྱེས། ད་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་བགྱེས། བགྱེས། བགྱེས། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། པྱིས། པྱིས། ད་བ་ཡ་བཏགས་ཡ་ར་ཡར། ད་བ་ཡ་བཏགས་ཡ་ར་ཡར། ཡར། ཡར། ད་མ་ཡ་བཏགས་མྱ་ལ་མྱལ། ད་མ་ཡ་བཏགས་མྱ་ལ་མྱལ། མྱལ། མྱལ། ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ག་དཀྲུགས། ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ག་དཀྲུགས། དཀྲུགས། དཀྲུགས། ད་ག་ར་བཏགས་གྲ་ན་རོ་གྲོ་ལ་དགྲོལ། ད་ག་ར་བཏགས་གྲ་ན་རོ་གྲོ་ལ་དགྲོལ། དགྲོལ། དགྲོལ། ད་པ་ར་བཏགས་པྲ་ལ་པྲེས། ད་པ་ར་བཏགས་པྲ་ལ་པྲེས། པྲེས། པྲེས། ད་བ་ར་བཏགས་བྲ་ན་རོ་བྲོ་ག་བྲོག། ད་བ་ར་བཏགས་བྲ་ན་རོ་བྲོ་ག་བྲོག། བྲོག། བྲོག། ཚིག་གསར། 生词。 ད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིས། ག་ཞ་ཞབས་ཀྱུ་གཞི་ང་གཞུང་། དཀྱིལ་གཞུང་། 中央。 ད་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་དགྱེས་པ། དགྱེས་པ། 欢喜。 ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། ར་མ་བཏགས་རྨ་ན་རོ་རྨོ་ས་རྨོས། ཕྱིས་རྨོས། 春耕。 ད་བ་ཡ་བཏགས་ཡ་ར་ཡར་ཁ། དབྱར་ཁ། 夏天。 ད་མ་ཡ་བཏགས་མྱ་ལ་མྱལ་བ། དམྱལ་བ། 地狱。 ད་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ག་དཀྲུག། ཤ་གི་གུ་ཤི་ང་ཤིང་། དཀྲུག་ཤིང་། 挑拨。 ད་ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་བ། སྒྲོལ་བ། 解开。 ད་པ་ར་བཏགས་པྲ་ལ་པྲེ་བ། པྲེ་བ། 俄炉。 ད་བ་ར་བཏགས་བྲ་ན་རོ་བྲོ་ག་བྲོག་པ། བྲོག་པ། 抢劫。 གསུམ། སྔོན་འཇུག་མ་ཡིག་ཐོབ་པའི་འདོགས་ཅན་གྱི་ཡི་གེ་བཞི། 可加前加字麻的四个系足字。 མ་ཁ་ཡ་བཏགས་མཁྱ་འགྲེང་བུ་མཁྱེ་ན་མཁྱེན། མ་ཁ་ཡ་བཏགས་མཁྱ་འགྲེང་བུ་མཁྱེ་ན་མཁྱེན། མཁྱེན། མཁྱེན། མ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་གྱོག། མ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་གྱོག། གྱོག། གྱོག། མ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིད། མ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིད། ཁྲིད། ཁྲིད། མ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན། མ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན། མགྲོན། མགྲོན། ཚིག་གསར། 生词。 མ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ར་བ་རབ། མཁྱེན་རབ། 智慧，敬语。 མ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། ལ་མ་ལམ། མགྱོགས་ལམ། 捷径。 མ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་མཁྲིས་པ། མཁྲིས་པ། 胆囊。 མ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན། པ་ན་རོ་པི། མགྲོན་པོ། 客人。 བཞི། སྔོན་འཇུག་འ་ཡིག་ཐོབ་པའི་འདོགས་ཅན་གྱི་ཡི་གེ་དགུ། 可加前加字འ的九个系足字。 འ་ཁ་ཡ་བཏགས་འཁྱ་ན་རོ་འཁྱོ་ག་འཁྱོག། འ་ཁ་ཡ་བཏགས་འཁྱ་ན་རོ་འཁྱོ་ག་འཁྱོག། འཁྱོག། འཁྱོག། འ་ག་ཡ་བཏགས་འགྱ་ན་རོ་འགྱོ་ད་འགྱོད། འ་ག་ཡ་བཏགས་འགྱ་ན་རོ་འགྱོ་ད་འགྱོད། འགྱོད། འགྱོད། འ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར་ཕྱུར། འ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར་ཕྱུར། ཕྱུར། ཕྱུར། འ་བ་ཡ་བཏགས་འབྱ་ཞབས་ཀྱུ་འབྱུ་ང་འབྱུང་། འ་བ་ཡ་བཏགས་འབྱ་ཞབས་ཀྱུ་འབྱུ་ང་འབྱུང་། འབྱུང་། འབྱུང་། འ་ཁ་ར་བཏགས་འཁྲ་ཞབས་ཀྱུ་འཁྲུ་ག་འཁྲུག། འ་ཁ་ར་བཏགས་འཁྲ་ཞབས་ཀྱུ་འཁྲུ་ག་འཁྲུག། འཁྲུག། འཁྲུག། འ་ག་ར་བཏགས་འགྲ་གི་གུ་འགྲི་མ་འགྲིམ། འ་ག་ར་བཏགས་འགྲ་གི་གུ་འགྲི་མ་འགྲིམ། འགྲིམ། འགྲིམ། འ་ད་ར་བཏགས་འདྲ་འགྲེང་བུ་འདྲེ་ས་འདྲེད། འ་ད་ར་བཏགས་འདྲ་འགྲེང་བུ་འདྲེ་ས་འདྲེད། འདྲེད། འདྲེད། འ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། འ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། འཕྲིན། འཕྲིན། འ་བ་ར་བཏགས་བྲ་གི་གུ་བྲི་ང་འབྲིང་། འ་བ་ར་བཏགས་བྲ་གི་གུ་བྲི་ང་འབྲིང་། འབྲིང་། འབྲིང་། ཚིག་གསར། 生词。 འ་ཁ་ཡ་བཏགས་འཁྱ་ན་རོ་འཁྱོ་ག་འཁྱོག། བ་ཞ་ད་བྱད་འཁྱོག་བྱེད། 曲解。 འ་ག་ཡ་བཏགས་གྱ་ན་རོ་གྱོ་ད་འགྱོད། བ་ཞ་ག་ས་བཤགས་འགྱོད་བཤགས། 忏悔。 འ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ར་ཕྱུར་བ། ཕྱུར་བ། 溢出。 འ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། འ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར། འབྱུང་འགྱུར། 未来。 འ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་འཁྲུག་པ། འཁྲུག་པ། 战争。 འ་ག་ར་བཏགས་གྲ་གི་གུ་གྲི་མ་འགྲིམ། འ་ག་ར་བཏགས་གྲ་ཞབས་ཀྱུ་གྲུ་ལ་འགྲུལ། འགྲིམ་འགྲུལ། 交通。 འ་ད་ར་བཏགས་དྲ་འགྲེང་བུ་འདྲེ་ས་འདྲེད། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། འདྲེ་སྡོད། 杂居。 འ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། བ་ས་ང་བཟང་། འཕྲིན་བཟང་། 喜报。 འ་བ་ར་བཏགས་བྲ་གི་གུ་བྲི་ང་འབྲིང་། ར་གི་གུ་རི་མ་རིམ། འབྲིང་རིམ། 中等，中级。 ལྔ། སྔོན་འཇུག་བ་ཡིག་ཐོབ་པའི་མགོ་ཅན་གྱི་ཡི་གེ་20། 可加前加字བ的20个有头字。 བ་ར་ཀ་བཏགས་བཀ་ན་རོ་བཀོ་ས་བཀོད། བ་ར་ཀ་བཏགས་བཀ་ན་རོ་བཀོ་ས་བཀོད། བཀོད། བཀོད། བ་ར་ག་བཏགས་བག་ལ་བགལ། བ་ར་ག་བཏགས་བག་ལ་བགལ། བགལ། བགལ། བ་ར་ང་བཏགས་བརྔ་ཞབས་ཀྱུ་བརྔུ་ལ་བརྔུས། བ་ར་ང་བཏགས་བརྔ་ཞབས་ཀྱུ་བརྔུ་ལ་བརྔུས། བརྔུས། བརྔུས། བ་ར་ཇ་བཏགས་བརྗ་འགྲེང་བུ་བརྗེ་ད་བརྗེད། བ་ར་ཇ་བཏགས་བརྗ་འགྲེང་བུ་བརྗེ་ད་བརྗེད། བརྗེད། བརྗེད། བ་ར་ཉ་བཏགས་བརྙ་གི་གུ་བརྙི་ད་བརྙིད། བ་ར་ཉ་བཏགས་བརྙ་གི་གུ་བརྙི་ད་བརྙིད། བརྙིད། བརྙིད། བ་ར་ཏ་བཏགས་བརྟ་ག་བརྟག། བ་ར་ཏ་བཏགས་བརྟ་ག་བརྟག། བརྟག། བརྟག། བ་ར་ད་བཏགས་བརྡ་གི་གུ་བརྡི་བ་བརྡིས། བ་ར་ད་བཏགས་བརྡ་གི་གུ་བརྡི་བ་བརྡིས། བརྡིས། བརྡིས། བ་ར་ན་བཏགས་བརྣ་ང་ས་བརྣངས། བ་ར་ན་བཏགས་བརྣ་ང་ས་བརྣངས། བརྣངས། བརྣངས། བ་ར་ཙ་བཏགས་བརྩ་ན་རོ་བརྩོ་ན་བརྩོན། བ་ར་ཙ་བཏགས་བརྩ་ན་རོ་བརྩོ་ན་བརྩོན། བརྩོན། བརྩོན། བ་ར་ཛ་བཏགས་བརྫ་གི་གུ་བརྫི། བ་ར་ཛ་བཏགས་བརྫ་གི་གུ་བརྫི། བརྫི། བརྫི། བ་ལ་ཏ་བཏགས་བལྟ་ས་བལྟས། བ་ལ་ཏ་བཏགས་བལྟ་ས་བལྟས། བལྟས། བལྟས། བ་ལ་ད་བཏགས་བརྡ་ག་ས་བརྡགས། བ་ལ་ད་བཏགས་བརྡ་ག་ས་བརྡགས། བརྡགས། བརྡགས། བ་ས་ཀ་བཏགས་བསྐ་ཞབས་ཀྱུ་བསྐུ་ང་བསྐུངས། བ་ས་ཀ་བཏགས་བསྐ་ཞབས་ཀྱུ་བསྐུ་ང་བསྐུངས། བསྐུངས། བསྐུངས། བ་ས་ག་བཏགས་བསྒ་ན་རོ་བསྒོ། བ་ས་ག་བཏགས་བསྒ་ན་རོ་བསྒོ། བསྒོ། བསྒོ། བ་ས་ང་བཏགས་བསྔ་ག་ས་བསྔགས། བ་ས་ང་བཏགས་བསྔ་ག་ས་བསྔགས། བསྔགས། བསྔགས། བ་ས་ཉ་བཏགས་བསྙ་ན་རོ་བསྙོ་ག་བསྙོགས། བ་ས་ཉ་བཏགས་བསྙ་ན་རོ་བསྙོ་ག་བསྙོགས། བསྙོགས། བསྙོགས། བ་ས་ཏ་བཏགས་བསྟ་ན་བསྟན། བ་ས་ཏ་བཏགས་བསྟ་ན་བསྟན། བསྟན། བསྟན། བ་ས་ད་བཏགས་བསྡ་མ་ས་བསྡམས། བ་ས་ད་བཏགས་བསྡ་མ་ས་བསྡམས། བསྡམས། བསྡམས། བ་ས་སྣ་ད་སྣ་མ་ས་བསྣམས། བ་ས་སྣ་ད་སྣ་མ་ས་བསྣམས། བསྣམས། བསྣམས། བ་ས་ཙ་ད་ཙ་ག་ས་བཙགས། བ་ས་ཙ་ད་ཙ་ག་ས་བཙགས། བཙགས། བཙགས། ཚིག་གསར། 生词。 ས། བ་ར་ཀ་བཏགས་རྐ་ན་རོ་རྐོ་ས་བརྐོས། ས་བརྐོས། 挖土。 ཆ་ཞབས་ཀྱུ་ཆུ། བ་ར་ག་བཏགས་རྒ་ལ་བརྒལ། ཆུ་བརྒལ། 过河。 བ་ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ་བ། རྔུལ་བ། 出汗。 བ་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་བརྗེད། ཐ་ན་རོ་ཐོ། བརྗེད་ཐོ། 备忘录。 བ་ར་ཏ་བཏགས་རྟ་ག་བརྟག། ད་པ་ཡ་བཏགས་ཤ་ད་བཤད། བརྟག་བཤད། 调查。 བ་ར་ད་བཏགས་རྡ་གི་གུ་རྡི་བ་རྡིབ་པ། རྡིབ་པ། 倒塌。 བ་ར་ན་བཏགས་རྣ་ང་ས་བརྣངས་པ། བརྣངས་པ། 哽咽、窒息。 བ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། འ་ག་ར་བཏགས་འགྲ་ཞབས་ཀྱུ་འགྲུ་ས་འགྲུས། བརྩོན་འགྲུས། 勤奋。 བ་ར་ཛ་བཏགས་རྫ་གི་གུ་རྫི་བ། རྫི་བ། 践踏。 བ་ལ་ཏ་བཏགས་ལྟ་ས་བལྟས་པ། བལྟས་པ། 看了。 བ་ལ་ད་བཏགས་ལྡ་ག་ས་བལྡགས་པ། བལྡགས་པ། 舔。 བ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ང་སྐུང་བ། སྐུང་བ། 隐藏。 བ་ས་སྔ་བཏགས་སྔ་ག་ས་སྔགས། བ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། སྔགས་བརྗོད། 表扬。 བ་ས་ག་བཏགས་སྒ་ན་རོ་སྒོ་བ། བསྒོ་བ། 教训。 ཆ་ཞབས་ཀྱུ་ཆུ། བ་ས་ཉ་བཏགས་སྙ་ན་རོ་སྙོ་ག་སྙོག། ཆུ་སྙོག། 浑水。 བ་ས་ཏ་བཏགས་སྟ་ན་བསྟན། བ་ཅ་ན་རོ་ཅོ་ས་བཅོས། བསྟན་བཅོས། 论著。 བ་ས་ད་བཏགས་སྡ་མ་ས་བསྡམས་པ། བསྡམས་པ། 捆绑、系。 བ་ས་སྣ་བཏགས་སྣ་མ་ས་བསྣམས་པ། བསྣམས་པ། 携带、闻。 བ་ས་ཙ་བཏགས་རྩ་ག་ས་བརྩགས་པ། བརྩགས་པ། 积蓄。 དྲུག། སྔོན་འཇུག་བ་ཡིག་ཐོབ་པའི་བརྩེགས་ཡིག་དྲུག། 可加前加字八的六个重叠字。拼读顺序：前加字加上加字加基字加下加字，拼出复辅音声母；加后加字加重后加字，拼出音节音。 བ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ས་བརྐྱང་། བ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ས་བརྐྱང་། བརྐྱང་། བརྐྱང་། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས། རྒྱགས། རྒྱགས། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་བསྐྱབས། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་བསྐྱབས། བསྐྱབས། བསྐྱབས། བ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། བ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། བསྒྱུར། བསྒྱུར། བ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་བསྐྲུན། བ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་བསྐྲུན། བསྐྲུན། བསྐྲུན། བ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་བསྒྲགས། བ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་བསྒྲགས། བསྒྲགས། བསྒྲགས། ཚིག་གསར། 生词。 བ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ས་བརྐྱངས། བ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་མ་བསྐུམས། བརྐྱངས་བསྐུམས། 屈伸。 བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུགས་པ། རྒྱུགས་པ། 跑步。 བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས་པ། སྐྱབས་པ། 拯救。 བ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བསྒྱུར་བ། བསྒྱུར་བ། 改变。 ག་ས་ར་གསར། བ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་བསྐྲུན། གསར་བསྐྲུན། 创造。 ཁ་ཡ་བཏགས་ཁྱ་བ་ཁྱབ། བ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་བསྒྲགས། ཁྱབ་བསྒྲགས། 宣布。 བསྐྱར་སྦྱོང་། 练习。 གཅིག། སྔོན་འཇུག་ད་བ་མ་བཞི་ལ་འདོགས་ཅན་ཐོབ་པའི་ཡི་གེ་རྣམས་བྱང་ཆུབ་པར་འདོན་པ་དང་འབྲི་དགོས། 熟读并书写可加前加字ད་བ་མ་འ་四个的系足字生词。 གཉིས། འོག་གི་མིང་ཚིག་རྣམས་སྤུད་འབྲི་བྱེད་དགོས། 听写下列生词。 སྒྲོལ་བ། སྐྱིད་གཤོངས། བརྒྱད་པ། བསྡམས་གཅོད། བཀའ་བཀྱོན། མིག་འདྲེན། བསྲི་ཚགས། མགྱོགས་ལམ། འགྱོད་བཤགས། བསྔགས་བརྗོད། བརྐྱང་བསྐུམ། བསྟན་བཅོས། འཕྲིན་བཟང་། བརྩམས་པ། ཁྱབ་བསྒྲགས། བརྩོན་འགྲུས། སྣམས་པ། བརྗེད་ཐོ། ཆོག་ཤེས། ཆུ་རྙོག།